ལོ་རྒྱུས་23པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡོ་ན་གྱིས་ཡ་ཧོ་ཝཱ་ཡི་བཀའ་ལ་ཉན་ནས་ནི་ནེ་ཝེ་གྲོང་ཁྱེར་ལ་གསུང་བརྡ་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་ཡི་བཀའ་དེ་ཐེངས་གཉིས་པ་ཡོ་ན་ལ་ཡོང་ནས་གསུངས་པ། ཁྱེད་གྲོང་ཁྱེར་ཆེན་པོ་ནི་ནེ་ཝེ་ལ་སོང་ནས་ངས་ཁྱེད་ལ་གནང་བའི་བཀའ་དེ་ཁྱབ་བསྒྲགས་གྱིས་ཞེས་གསོལ་བ་རེད། ཡོ་ན་ཡིས་ཡ་ཧོ་ཝཱ་ཡི་བཀའ་ལ་སོང་ནས་ནི་ནེ་ཝེ་ལ་ཕྱིན་པ་རེད། ནི་ནེ་ཝེ་ཡི་གྲོང་ཁྱེར་དེ་ཧ་ཅང་གི་ཆེན་པོ་ཡོད་ཙང་ཁོང་གྲོང་ཁྱེར་དེ་ཡི་ནང་དུ་འགྲོ་རྒྱུ་ལ་ཉི་མ་གསུམ་འགོར་བ་རེད། ཡོ་ན་གྱིས་ཉི་མ་གཅིག་གྲོང་ཁྱེར་དེ་ཡི་ནང་དུ་འགྲོ་བཞིན་ཡོད་པའི་སྐབས་སུ་ཁོང་གིས་སྐད་ཤུགས་ཆེན་པོས་ཉི་མ་40ནང་དུ་གྲོང་ཁྱེར་དེ་རྩ་མེད་འགྲོ་གི་རེད་ཞེས་པའི་ཁྱབ་བསྒྲགས་གནང་བ་རེད། ནི་ནེ་ཝེ་ཡི་མི་རྣམས་ཀྱིས་དཀོན་མཆོག་གི་བཀའ་ལ་ཡིད་ཆེས་བྱས་ཏེ་ཚང་མ་སྨྱུང་གནས་སྲུང་རྒྱུ་ཐག་གཅོད་བྱས་ཤིང་། མི་ཆེ་ཆུང་ཚང་མ་ཡིས་སྦྱིན་སྲེག་བྱེད་པའི་ཚུལ་དུ་རྩྭ་རས་གོན་ནས་བསྡད་པ་རེད། ནི་ནེ་ཝེ་ཡི་རྒྱལ་པོ་ཡིས་གནས་ཚུལ་དེ་ཐོས་པའི་སྐབས་སུ་རང་གི་བཞུགས་ཁྲི་ལས་ལངས་ནས་ན་བཟའ་ཕུད་པ་དང་རྩྭ་རས་གོན་ནས་གུར་ཐིག་ནང་དུ་བསྡད་པ་རེད། རྒྱལ་པོ་དང་ཁོང་གི་ལས་བྱེད་པ་རྣམས་ཀྱིས་ནི་ནེ་ཝེ་ཡི་ཡུལ་མི་ཚང་མ་དང་དུད་འགྲོ་ར་ལུག་ཚང་མ་ཡིས་བཟའ་འཐུང་གང་ཡང་བྱེད་མི་ཆོག་པ་བཀའ་གནང་ནས་ཁྱབ་བསྒྲགས་བྱས་པ་རེད། མི་དང་དུད་འགྲོ་ཚང་མ་ཡིས་རྩྭ་རས་གོན་དགོས། ཚང་མ་ཡིས་འདོད་སེམས་ཆེན་པོ་བྱས་ནས་གཙོ་བོ་དཀོན་མཆོག་ལ་སྨོན་ལམ་ཞུས་ཏེ། རང་རང་སོ་སོ་ཡི་བྱ་སྤྱོད་ངན་པ་དང་ལས་ངན་རྣམས་ངེས་པར་དུ་སྤོང་དགོས། དེ་ལྟར་བྱས་པ་ཡིན་ན་དཀོན་མཆོག་གི་ཐུགས་དགོངས་འགྱུར་བ་འགྲོ་སྟེ་ཁོང་གིས་ང་ཚོ་ལ་སྙིང་རྗེ་གནང་ནས་ང་ཚོ་འཆི་བ་ལས་ཐར་པ་ཐོབ་སྲིད་ཀྱི་རེད་ཞེས་སྨྲས་པ་རེད། མི་རྣམས་ཀྱིས་ལས་ངན་སྤངས་ནས་སྨྱུང་གནས་བསྡད་པ་དེ་གཙོ་བོ་དཀོན་མཆོག་གིས་གཟིགས་པ་དང་ཁོང་གིས་དེ་དག་ལ་སྙིང་རྗེ་དགོངས་ནས་སྔོན་མ་ཁོང་གིས་རྩ་མེད་བཟོ་གི་ཡིན་ཟེར་བ་དེ་གནང་མེད་པ་རེད།